སྤྲུལ་པའི་གུ་རུ་མཚན་བརྒྱད་དང་། གྲུབ་པའི་རིག་འཛིན་ཆེན་པོ་བརྒྱད། བྱང་སེམས་ཉེ་བའི་སྲས་བརྒྱད་དང་། གྲུབ་ཆེན་བཀའ་བརྒྱད་ལྷ་ཚོགས་ལ། གསོལ་བ་འདེབས་སོ་བྱིན་གྱིས་རློབས། ཕྱི་ནང་གསང་བའི་བར་ཆད་སོལ། བསམ་པ་ཡིད་བཞིན་འགྲུབ་པ་དང་། མཆོག་དང་བཙུན་མོ་དངོས་གྲུབ་སྩོལ། སྤྲུལ་པའི་གུ་རུ་མཚན་བརྒྱད་དང་། གྲུབ་པའི་རིག་འཛིན་ཆེན་པོ་བརྒྱད། བྱང་སེམས་ཉེ་བའི་སྲས་བརྒྱད་དང་། གྲུབ་ཆེན་བཀའ་བརྒྱད་ལྷ་ཚོགས་ལ། གསོལ་བ་འདེབས་སོ་བྱིན་གྱིས་རློབས། ཕྱི་ནང་གསང་བའི་བར་ཆད་སོལ། བསམ་པ་ཡིད་བཞིན་འགྲུབ་པ་དང་། མཆོག་དང་ཐུན་མོང་དངོས་གྲུབ་སྩོལ། སྤྲུལ་པའི་གུ་རུ་མཚན་བརྒྱད་དང་། གྲུབ་པའི་རིག་འཛིན་ཆེན་པོ་བརྒྱད། བྱང་སེམས་ཉེ་བའི་སྲས་བརྒྱད་དང་། གྲུབ་ཆེན་བཀའ་བརྒྱད་ལྷ་ཚོགས་ལ། གསོལ་བ་འདེབས་སོ་བྱིན་གྱིས་རློབས། ཕྱི་ནང་གསང་བའི་བར་ཆད་སོལ། བསམ་པ་ཡིད་བཞིན་འགྲུབ་པ་དང་། མཆོག་དང་ཐུན་མོང་དངོས་གྲུབ་སྩོལ། སྤྲུལ་པའི་གུ་རུ་མཚན་བརྒྱད་དང་། གྲུབ་པའི་རིག་འཛིན་ཆེན་པོ་བརྒྱད། བྱང་སེམས་ཉེ་བའི་སྲས་བརྒྱད་དང་། གྲུབ་ཆེན་བཀའ་བརྒྱད་ལྷ་ཚོགས་ལ། གསོལ་བ་འདེབས་སོ་བྱིན་གྱིས་རློབས། ཕྱི་ནང་གསང་བའི་བར་ཆད་སོལ། བསམ་པ་ཡིད་བཞིན་འགྲུབ་པ་དང་། མཆོག་དང་ཐུན་མོང་དངོས་གྲུབ་སྩོལ། སྤྲུལ་པའི་གུ་རུ་མཚན་བརྒྱད་དང་། གྲུབ་པའི་རིག་འཛིན་ཆེན་པོ་བརྒྱད། བྱང་སེམས་ཉེ་བའི་སྲས་བརྒྱད་དང་། གྲུབ་ཆེན་བཀའ་བརྒྱད་ལྷ་ཚོགས་ལ། གསོལ་བ་འདེབས་སོ་བྱིན་གྱིས་རློབས། ཕྱི་ནང་གསང་བའི་བར་ཆད་སོལ། བསམ་པ་ཡིད་བཞིན་འགྲུབ་པ་དང་། མཆོག་དང་ཐུན་མོང་དངོས་གྲུབ་སྩོལ།